འོ་ཡ། ལགས་སོ་ཨ་མ་ལགས། ཨ་ནི་སེམས་ཁྲལ་སྐྱེ་དགོས་གལ་མི་འདུག་ལགས་སོ། དེ་ལས་ངས་དེ་མིང་ཁ་ཤས་བྲིས་བཞག་ཡོད། འདིའི་དུས་ཚོད་ལ་ཡག་པོ་ཞིག་མཆོད་རོགས་གནང་མ་ར། འོ་ནི། ལགས་སོ། ཐུགས་རྗེ་གནང་། ལགས་སོ། ཕེབས། ཨའི་བདེ་ཆེན་ལགས་བཀྲ་ཤིས་བདེ་ལེགས། ཁྱེད་རང་བདེ་པོ་ཡིན་པས། ད་ད་ལྟ་གང་བྱེད་དོ། སྨན་ཞབས་ལགས། ད་ཨོ་སི་འདུག་ཁ་སང་བདུན་ཕྲག་དེ་ལ་ང་ཏོག་ཙམ་ན་ནས་དཀའ་ངལ་ཕྲན་བུ་འཕྲད་སོང་། ད་ཨོ་སི་འདུག་སྨན་ཞབས་ལགས། སྨན་པས་ཨ་མ་ལགས་ལ་ཡང་མུ་མཐུད་ནས་མཁལ་མ་བརྟག་དཔྱད་གནང་བསྡད་ན་གཟུགས་པོ་གནས་སྟངས་དེ་དྲག་ཏུ་འགྲོ་རྒྱུར་རེ་བ་ཞིག་སྟོན་གྱི་འདུག་དེ་དངོས་གནས་རེད་པས། གང་ཡིན་ཞུས་ན། འགྲོ་སོང་ནི་དཔེ་མ་སྲིད་པའི་མང་པོ་འགྲོ་གི་འདུག་ང་རང་ཟླ་བ་གླ་ཆ་གང་ཚ་སྨན་བཅོས་ལ་ཐིམ་འགྲོ་གི་འདུག་ཁྱེད་རང་སྨན་བཅོས་ལྟ་སྐྱོང་ནང་མེད་པས། ལགས་མེད། སྨན་བཅོས་ལྟ་སྐྱོང་ནང་འཛུལ་ཞུགས་བྱས་མེད། གང་ཡིན་ཞུས་ན། སྨན་བཅོས་ལྟ་སྐྱོང་ནས་སྨན་ཁང་ནང་བསྙད་དེ་ཆུ་ཚོད་24་མ་ཚང་ན་དངུལ་དེ་ཚུར་སློང་མ་རེད་པ། འོ་ཙི་ལགས་དེ་འདྲ་མ་རེད། སྨན་བཅོས་ལྟ་སྐྱོང་གི་ལས་གཞི་ནང་ན་ཚ་འདྲ་མི་འདྲ་272་ཡོད་རེད། དེ་ཚོའི་རིགས་ལ་ཡང་ཆུ་ཚོད་24་འདི་ཚང་དགོས་ཡོད་མ་རེད། ད་དུང་འདིའི་ནང་ལ་ཡང་གཅིག་མཁལ་མ་བརྟག་དཔྱད་ཀྱི་རིགས་ཡང་ཚུད་ཡོད། དཔེར་ན་ཆ་བཞག་ན་མཁལ་མ་བརྟག་དཔྱད་སླད་སྨན་ཁང་དུ་ཆུ་ཚོད་24་འདི་ཉལ་དགོས་ཡོད་མ་རེད། ད་དུང་འདི་མ་ཚད་མིག་གཤག་བཅོས་བྱེད་ཡ་ལ་སོགས་པ་དང་གཤག་བཅོས་དང་འབྲེལ་ན་ཚ་མང་པོ་ཡོད། དེ་ཚོའི་རིགས་ལ་ཡང་ཆུ་ཚོད་24་འདི་ཚང་དགོས་ཡ་མེད་པ་མ་ཟད་ད་དུང་སྨན་བཅོས་ལྟ་སྐྱོང་ནས་རོགས་རམ་ཡག་པོ་གནང་གི་ཡོད་རེད་ད། ང་ད་ཧ་གོ་མ་སོང་། ང་ནི་སྔོན་མ་ནས་ཆུ་ཚོད་24་མ་ཚང་ན་ཁེ་ཕན་མེད་བསམ་བསྡད་ཡོད་ད། ག་བ་ག་བ། དེ་འདྲ་མ་གསུངས་མ་གཏོགས་ངས་ལོ་རྟག་པར་མི་མང་རྣམས་ལ་ཡང་སྨན་བཅོས་ལྟ་སྐྱོང་གོ་རྟོགས་ཀྱི་ཚོགས་འདུ་སྐོང་གི་ཡོད། སྐབས་དེ་དུས་སྐུ་ངོ་མཆོག་ནས་ཡང་འགྲེལ་བཤད་དཔེ་ཡག་པོ་བསྐྱོན་གནང་སོང་ང་། ད་འོ་ན་ང་རས་ནོར་ཤག་ང་ལས་ཁུངས་ནས་ཚོགས་འདུ་ཡོད་ཟེར་དུས་འགྲོ་ཡ་དགའ་བོ་བྱས་མེད། གལ་ཏེ་སྐབས་དེ་དུས་ངས་སྨན་བཅོས་ལྟ་སྐྱོང་ལ་འཛུལ་ཞུགས་བྱས་ཡོད་ན། ཨ་མའི་སྨན་བཅོས་ཆེད་དུ་འགྲོ་སོང་འགྲོ་རྒྱུ་ག་ལ་གང་འཚམ་ཞིག་ཚུར་རག་གི་རེད་པ། ཅོ་བྱམས་པ། ཁྱེད་རང་ཨ་མ་ལགས་མཁལ་མ་བརྟག་དཔྱད་ཨིན་སྐད་དུ་ཞུས་ན་ཌའི་ལི་སིས་ཐེངས་གཅིག་བྱས་ལ་ག་ཚོད་འགྲོ་གི་འདུག་ཐེངས་གཅིག་ལ་ཡ་སྒོར་མོ་3000་འགྲོ་གི་འདུག་སྨན་བཅོས་ལྟ་སྐྱོང་ནས་མཁལ་མ་བརྟག་དཔྱད་ཐེངས་རེ་རེ་ལ་ཡ་སྒོར་3400་གནང་གི་ཡོད། ད་བྱས་ན་ག་ཚོད་ཕར་ཕྱིན་པ་དེ་ཚུར་རག་གི་འདུག་ཨ། ད་གལ་ཡོད་མ་རེད་ཅོ་བྱམས་པ། སྨན་བཅོས་ལྟ་སྐྱོང་ནང་འཛུལ་ཞུགས་བྱེད་ཡ་གི་དུས་ཚོད་དེ་ཕྱི་ཟླ་དང་པོ་ནས་ཕྱི་ཟླ་གསུམ་པའི་བར་རེད། ད་ད་ལྟ་ཕྱི་ཟླ་གཉིས་པ་རེད་པ། ད་ཁྱེད་རང་སང་ཉིན་དེབ་ལྗང་ཁུ་བསྣམས་ནས་སྨན་ཁང་དུ་ངའི་སར་དེབ་སྐྱེལ་གནང་བར་ཕེབས་ཤོག་ལགས་འོ་སང་ཉིན་རང་བཅར་གྱི་ཡིན་ད། ཨའི་བདེ་ཆེན་བོད་ནས་མ་རེད་པས། ཨ་མ་ལགས་བོད་ནས་རེད། ད་དུང་སྡུག་ཅག་ཚང་མ་སྤྲད་འོ་མ་རེད། ཕྱི་ལོ་1994་རྗེས་བོད་ནས་འབྱོར་མཁན་ཚང་མ་ལ་ཡང་སྡུག་ཅག་40%་ཆད་ཡང་ཡོད་རེད་ད། དཔལ་འབྱོར་དཀའ་ངལ་གྱི་ནང་མི་དཔེར་ན་ཆ་བཞག་ན་ཉམ་ཐག་སོགས་པ་དང་ཚང་མ་ལ་ཡང་སྡུག་ཅག་ཆ་ཚང་སྤྲད་མི་དགོས་པའི་ཐོག་ད་དུང་ཆད་ཡང་ཡོད་རེད། ཧེ་འདྲ་ཡིན་པ་ཡིན་ན་ད་དཔེ་མ་སྲིད་པའི་ཡག་པོ་འདུག་ད་དུང་འདི་མ་ཚད་སྨན་བཅོས་ལྟ་སྐྱོང་ནང་འཛུལ་ཞུགས་བྱས་པ་ཡིན་ན་ཁྱེད་རང་ལ་ཁེ་ཕན་འདི་དང་དེ་འདྲ་རོགས་དཔེ་མང་པོ་ཡོད་རེད། ད་ད་ལྟ་ང་རྒན་གསོ་ཁང་གི་སྤོ་ཅིག་ལ་སྨན་ཅིག་སྤྲད་ག་འགྲོ་གི་ཡོད། ངས་རྗེས་ལ་ཁྱེད་རང་ལྷོད་ལྷོད་བྱས་ནས་འགྲེལ་བཤད་ཞུ་ཆོག་ལགས་སེ་སྨན་ཞབས་ལགས། ལགས་སེ་ལགས་ཕེབས།